འདི་ལོགས་སུ་ཅི་ཞིག་ཅི་འདི་ལ་དགའ་བའི་ལོ་ཐོག་བཀྲ་ཞིང་། ཁ་ཡི་མཛེས་ཤིང་འདྲ་བའི་ཡིད་འཕྲོག་མ། དྲི་ཟའི་ནགས་ཚལ་དབུས་ན་འབྱོར་དགོས་མཁན། རང་ལས་གསལ་བའི་ལྷ་མོ་ལྟ་ཚུལ་བྱུང་། པདྨའི་གཞན་ལ་ཡོན་ཏན་ལོང་བའི་མིག། མཐོང་དང་རབ་པའི་རྩེ་ན་འོད་དཀར་ཅན། རོལ་དགའི་གར་གྱིས་འཇམ་པའི་དབྱངས་ཅན་མ། ད་དུང་བདག་ལ་བསྔགས་པའི་དབང་ཕྱུག་སྩོལ། རོལ་རྩེད་གར་གྱིས་འཇམ་པའི་དབྱངས་མིག། མིག་གི་ལྟ་བས་མི་ངོམས་ཡིད་འཕྲོག་མ། མ་ལྟར་བརྩེ་བ་ཁྱོད་ཀྱི་བདག་པོ་ནི། ངག་དབང་ལྷ་མོ་ཉིད་དང་མཚུངས་པར་འདུད། སྟོན་ཟླ་རྒྱས་པའི་དཔལ་ལས་ལྷག་པར་མཛེས། ཚངས་དབྱངས་སྙན་པའི་གདངས་ཀྱང་ཟིལ་གྱིས་གནོན། ཟབ་ཡངས་རྒྱ་མཚོའི་འཇའ་ལྟར་དཔག་དཀའ་བ། དབྱངས་ཅན་ལྷ་མོའི་སྐུ་གསུང་དེ་ལ་འདུད། དབྱངས་ཅན་ལྷ་མོ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ས་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། ལོ་ལོ་མགོན་རབ་ཉེ་བའི་ས་ཕྱོགས་དེར། དབང་ཐང་ཚུལ་ཆེ་བ་དང་། ལེགས་ལ་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ད་མདང་ཟེར་རྒྱུ། མཁས་པ་འདི་དག་ཟེར་གི་ནི་དེ། ད་རང་བཞིན་དུ་ནི་མཚམས་སྦྱོར་གི་ནང་པ་ཏྲི་ཟེར་ནི་ཟེར་དེ། ཨ་ནང་ཨ་ཏྲ་ཟེར་ཡོད་ནོ་དེ། ད་དེ་ཁེ་རེ་ཅང་མི་དྲན་གོ་ཅེ་ཟེར་མ་ཡིན། ཨུ་དཔའ་བོ་ཟེར་གི་ནི་དེ་རེད། དེ་ཨོ་ཨ་དཔའ་བོ། ཨོ་ཨ་དཔའ་བོ་ཟེར་ཞིག་ཨུ་དཔའ་བོ་ཟེར་ཞིག་ཟེར་ན། ད་མཁས་པའི་སྐད་དུ་པ་ཏྲི་ཞེས་པའི་རྟགས་བཞག་འདིར་གྱི་སྐད་དུ་ཨ་ཏྲ་ཞེས་པའི་ཚིག་གྲོགས་བཞག་ཡོད་དེ་ན། ད་ཀ་ལ་བ་ལས་རིམ་པ་ལས་མ་འདས་ཨ་ཁྲ་རུ་བྱའོ་ཚེ་ཏྲིའི་སྲོག་གི་ཨུ་དུ་ཁྲ་ཡི་ཏྲ་སྲོག་གནས་དུ་ཅི་རེ་ཧ་ལམ་དེ་འཇའ་ཡིན་ན་ཨུ་ཟེར་ཡོད་གི་མོ། ཕ་རོལ་ན་དབྱངས་ཨ་ཟེར་ཡོད་ནས་ཚུ་རོལ་ན་ཨུ་ཟེར་ཡོད་དུས་ཨུ་དུ་དབའ་ལ་འགྱུར་དགོས་པ། དབའ་སྲོག་གནས་ཚུལ། ད་དུ་མ་གཏོགས་མེད་གི། དུ་དེ་དེ་ལྟར་མཚམས་མ་སྦྱར་ར་ད་དེ་ད་འདི་ཐད་ཀར་ཧ་ར་དྲངས་བཞག་ནོ་དེ་དེ་ཅན་དུ་ད་ཅི་དེ། མཚམས་སྦྱོར་ཐོབ་པ་མ་ཡིན་པ་ཅན་པོ་ཨག་ནི་ཨ་ཏྲ་ཟེར་ན་པ་ཏྲི་ཨ་ཏྲ་ཟེར་གྱི། དེ་གི་མ་ལས་མ་ལས། དེ་གི་ཨ་ན་ཡ་ཟེར་གོ་ནི་དེ་ཆུའི་ནང་པ་ཏྲི་ཟེར་གོ་ནི་མདོ་ཚིག་གང་གར་ཏེ་མཚམས་སྦྱར་དགོས་ན་མདོ་ཚིག་གང་སྦྱར་དགོས་མི་ཤེས་གི་ཟེར་གོ་ནི་མདང་ཁེ་རེ་མ་དྲན་ཟེར་དེ་ཅང་ཆེ་མི་ཤེས་ཀྱི་ཟེར་མ་རེད། ཡ་དེ་རེད། དེ་གི་ད་ད་དེ་རིང་ཧིའི་ཛརྦ་རྣམས་སོ་ཟེར་གོ་ནི་དེ་རེད་ད། ཧིའི་ཛརྦ་རྣམས་སོ་ཟེར་ན། ཙ་པ་སྔོན་མ་སྔོན་མ་ལས་ཧ་ཡིག་ཟེར། ད་ཚུ་རོལ་གྱི་ཚིག་མཐའ་དུ་ཙ་ཏྲ་ཏ་ཀ་པ་གང་རུང་ཟེར་དགོས། ཙ་པ་སྔོན་མ་ལས་ཟེར་གོ་ནི་དེ་རེད། དེ་གི་ཕ་རོལ་ན་ཧ་ཡིག་ཟེར་དགོས། ཧ་ཡིག་དུ་ཛརྦ་རྣམས་སུ་ཡང་ན་འགྱུར་ལ་ཡང་ན་མི་འགྱུར་བ་རེད། འགྱུར་བའི་དབང་དུ་བཏང་ན་ཙ་ཙ་ཡིན་གྱི་ན་དེ་གི་ཛ་འགྱུར་གྱི་རེད། རྫ་འགྱུར་གྱི་རེད། དེ་གི་ཙ་ཏྲ་ཡིན་གྱི་ན་སྒྲ་འགྱུར་གྱི་རེད། ད་དེ་བཞིན་དུ་ཙ་ཏྲ་ཏ་ཀ་པ་ལྔ་བོ་གང་འདི་གང་རུང་དུ་མར་ནང་གི་ཧ་དུ་རྫ་སྒྲ་དར་གར་པ་གང་རུང་ལ་འགྱུར་གྱི་རེད། གོང་གི་སྔོན་མའི་ཚིག་མཐའ་ལ་ལྟ་དགོས། ཧ་ཡིག་ཁོ་རང་འགྱུར་གྱི་རེད། དེ་ཡང་དེ་ཡང་སྔོན་མ་དེའི་སྡེ་བའི་བཞི་བ་གང་ཡིན་པར་འགྱུར་ཏེ་ཟེར་གོ་ནོ། ད་སྡེ་བའི་བཞི་བ་ཟེར་ན་རྫ་སྒྲ་དར་གར་པ་རེད་ཡ། འོ་ད་ཙ་ཏྲ་ཏ་ཀ་པ་གང་རུང་དུ། ཚིག་མཐའ་ལ་ཙ་ཏྲ་ཏ་ཀ་པ་གང་རུང་ཡོད་ན། ཕ་རོལ་ན་ཧ་ཡིག་ཟེར་ཡོད་ན་ཧ་ཡིག་དེ་ཉིད་ཙ་ཏྲ་ཏ་ཀ་པའི་པ་ལ་ལྟོས་ཏེ་རྫ་སྒྲ་དར་གར་པ་རང་དང་སྡེ་འདི་གྲངས་མཚུངས་པའི་སྡེ་བ་སྡེ་བ་གཅིག་གི་སྡེ་བ་ཡི་གེ་བཞི་བ་རྣམས་སུ་འགྱུར་དགོས་གི་གསུང་གོ། དེས་ན་ད་འདི་ནི། དེའི་སྐད་དོད་དེ་ཞེས་པའི་རྟགས་བཞག་སྲེག་ལུགས་ཀྱི་སྐད་དོད་ཧ་བུ་ཞེས་པའི་ཚིག་གྲོགས་འཇོག་རྒྱུ་ཡིན་ན་ད་དེའི་སྟེང་ནས་སྒྲུབ་དགོས་གི་ཡ། ད་རི་མོ་སྒྲུབ་དགོས་གི། ད་འདིའི་གསལ་བྱེད་ཀྱི་མཚམས་སྦྱོར་འདི་རྫོགས་སོང་ན་རང་བཞིན་དུ་གནས་པའི་མཚམས་སྦྱོར་ཡ་མཚན་དཀའ་མོ་ཟིག་མ་རེད། ད་ཆེ་ཟེར་རི་མོ་བྲི་སྒྲུབ་ན་ལས་ཀྱི་མང་མེད་གི། ད་དབྱངས་ཀྱི་མཚམས་སྦྱོར་དང་གསལ་བྱེད་ཀྱི་མཚམས་སྦྱོར་གཉིས་ཀ་རེད། རི་མོ་བྲི་སྲོལ་བའི་སྐོར་ནི་དེ་གི་གཙོ་བོ་གོང་གི་མིང་གི་མཚམས་སྦྱོར་དུ། ད་ཡིན་ད་མིན་གི་བརྡ་ཆད་དུ་གོ་དགོས་གི། བརྡ་ཆད་དུ་མ་གོ་ན་མར་ནང་ནས་རི་མོ་དེ་སྒྲུབ་དགོས་དེ་དཀའ་ཁག་ནི་ནི་དོ་ཡོང་གི། ཡ་དེ་རེད། ད་དེའི་སྐད་དོད་ཏ་ཞེས་པའི་རྟགས་བཞག་ད་ལྟ་སྲོག་མེད། དེ་གི་སྲེག་ལུགས་ཀྱི་སྐད་དོད་ཧ་བུ་ཞེས་པའི་ཚིག་གྲོགས་བཞག་ད་འདི་ཡོད་དོ་ཅོག་དང་གསལ་བྱེད་ཀྱི་མཐའ་ཅན་ཡིན་ད། དབྱངས་ཀྱི་མཐའ་ཅན་ཡོད་ནི་མ། ད་དབྱངས་ཀྱི་མཚམས་སྦྱོར་གྱི་ནང་ང་ཁིར་གི་མཐའ་འདི་ཅིག་ཕ་རོལ་ན་དབྱངས་ཟེར། ཚུ་རོལ་ན་དབྱངས་ཟེར་དུས་ད་དབྱངས་ལ་ཨུ་ཡ་བོ་ཨུ་ཝ་བོ་རི་ར་བོ་ཟེར་གོ་ནོ་ཚང་མ་དབྱངས་ཡིན་ནི་རེད། དབྱངས་ཀྱི་མཚམས་སྦྱོར་གྱི་སྐབས་སུ་ད་གསལ་བྱེད་ཀྱི་མཚམས་སྦྱོར་ར་ཐོན་འདུག་ཡོད་དོ་ཅོག་ད་གསལ་བྱེད་ཀྱི་མཐའ་ཅན་ཡིན་ནི་རེད། ད་འདི་གསལ་བྱེད་ཟེར་ར་དབྱངས་ཡོད་ནི་མ་རེད། དབྱངས་གལ་ཏེ་ཡོང་དགོས་དུས་དེ་དབྱངས་ཀྱི་དེ་ཆོ་ག་དེ་མདོ་ཚིག་དེ་འདོན་རྒྱུ་མ་གཏོགས་གསལ་བྱེད་ཀྱི་མདོ་ཚིག་འདོན་ནི་དབྱངས་སྒྲུབ་བྱེད་དེ་མི་ཡོད་ནི་མ་རེད། ད་ཡིན་ད་མིན་གི་དེ་ཤེས་དགོས་ཡ། དེ་གི་ད་འདི་ཆི་ཟེར་དགོས་ནི་རེད་ཟེར་ན་ཧིའི་ཛར་པ་རྣམས་སོ་ཟེར་དགོས་ནི་འདི་རེད། ཚུ་རོལ་ན་ཙ་ཏྲ་ཏ་ཀ་པ་གི་ནང་གི་ཏ་དེ་ཡོད་ནི་རེད། ཏད་ཟེར་དགོས་ནོ། དེ་གི་ཕ་རོལ་ན་ཧ་དེ་ཡོད་ནི། ཧ་དེ་ཆི་ཟིག་ག་འགྱུར་དགོས་གི་ཟེར་ན། ཙ་ཏྲ་ཏ་ཀ་པ་དེ་ཛ་དྲ་ད་རྒ་བ་ཐོ་གཏུག་ཡིས་བསྒྱུར་དགོས། དེ་ཡིན་ན་ཏ་དེ་ཆི་ཟིག་ག་བསྒྱུར་དགོས་ཟེར་ན་རྡ་བསྒྱུར་དགོས་པ་ད། འོ་ད་ཁིར་གི་མདོ་ཚིག་འདི་འདོན་རྒྱུ། ཧིའི་ཛར་པ་རྣམས་སོ་ཞེས་པའི་ཏ་ཡིག་ཟླ་ཡིག་ཏུ་བསྒྱུར། ཧིའི་ཛར་པ་རྣམས་སོ་ཞེས་པའི་ཏ་ཡིག་ཟླ་ཡིག་ཏུ་བསྒྱུར། འོ་ད་འདི་ཧ་བཏགས་ཟླ་ཟེར་གྱི་དེ་མི་རེད། ད་སྲོག་མེད་ཡིན་ནོ་གཅིག་མཚུངས་རེད། དེ་བསྒྱུར་དགོས། ཏ་ཡིག་ཟླ་ཡིག་ཏུ་བསྒྱུར་བཞག་དེ་གི་ད་ཆི་ཟིག་འདང་རྒྱག་རྒྱུ་ནི་རེད་ཟེར་ན། འདི་ནི་དེ་གི་རང་གི་དཔེ་ཆ་ཡིན་ན་དེའི་མཆན་བརྒྱབ་ན་ཆོག་ནི་རེད། ད་འདི་ད་ཙ་པའི་ཨ་བ་ལ་ཛ་བའོ་ཟེར་གོ་ནི་དེའི་མདོ་ཚིག་ཏུ་འདོན་དགོས། ཙ་པའི་ཨ་བ་ལ་ཛ་བའོ་ཟེར་གོ་ནི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་འདི་གོང་གི་ད་ཏ་དེ་བསྒྱུར་བཞག་ཟེར་མོ། ད་གོང་དེ་ཙ་པའི་ཨ་བ་ལ་ཛ་བའོ་ཟེར་གོ་ནི། འོ་ད་དེ་ཟེར་རྒྱུ་མ་རེད། འོ་ཧ་ཡིག་ཏུ་བསྒྱུར་དགོས་ནི་འདི་ངི་བསྒྱུར་འདི་ད་རུང་འདི་ཡིན་འདུག་གོ་ནི། འདི་བསྒྱུར་དགོས་ནི། ཅི་ཧ་ཡིག་བསྒྱུར་རྒྱུ་ཟེར་ནི་ཟེར་ན་བསྒྱུར་བཞག་དེ་ཧིའི་ཛར་པ་རྣམས་སོ་ཞེས་ཧ་ཡིག་ཟླ་ཡིག་ཏུ་བསྒྱུར། འདི་ཆི་ཟིག་ག་བསྒྱུར་དགོས་སོང་ནི་རེད་ཟེར་ན། ཧ་ཡིག་དེ་རྣམ་པ་ཐམས་ཅད་དུ་བསྒྱུར་དགོས་གི་ནི། ད་གོང་གི་ཡི་གེ་འདི་བལྟས་ཡི་ད་དེ་འདི་ཙ་ཏྲ་ཏ་ཀ་པ་གང་གང་ཡིན་ན་ཛ་དྲ་ད་རྒ་བ་དེ་ཧ་ཡིག་ཏུ་དེ་བསྒྱུར་དགོས་ནི་དེ་ཤེས་པ། འོ་དེ་རེད། ད་ཟླ་ཡིག་ཏུ་བསྒྱུར་བཞག་ད་ཆི་ཟེར་དགོས་ནི་རེད་ཟེར་དུས། དེ་ཙ་པའི་ཨ་བ་ལ་ཛ་བའོ་ཟེར་དགོས་ནི། འདིའི་ཡི་གེ་འདི། ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་གི་ཨུ་རེད་ཟེར་ན་ཡིད་ད་འོ་ག་ད། ད་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་ཡོད་གི། འདི་ད་འདི་ཡོད་ན་ཙ་ཏྲ་ཏ་ཀ་པ་འདི་ཆི་ཟིག་ག་བསྒྱུར་དགོས་གི་ཟེར་དུས་ཛ་དྲ་ད་རྒ་བ། ཛ་དྲ་ད་རྒ་བ་རང་དང་སྡེ་བ་གཅིག་གི་དེ་བསྒྱུར། ཙ་པའི་ཨ་བ་ལ་ཛ་བའོ་ཟེར་གོ་ནི་དེ་རེད། དེའི་རྒྱུ་མཚན་ཙ་པའི་ཨ་བ་ལ་ཛ་བའོ་ཞེས་པའི་ཏ་ཡིག་ཟླ་ཡིག་ཏུ་བསྒྱུར། འོ་ད་འདི་མི་ཟེར་བསྒྱུར་དགོས་དེ། ཙ་པའི་ཨ་བ་ལ་ཛ་བའོ་ཞེས་པའི་ཏ་ཡིག་ཟླ་ཡིག་ཏུ་བསྒྱུར། ད་གྲངས་ཆོག་རྒྱུ་མ་གཏོགས་མེད་གི། དེ་འདི་སྲོག་མེད་མ་རེད་གོ། ཐམ་ཁིར་གི་ཧ་ཡིག་སྲོག་ལྡན་འདི་ནི་རེད། ད་སྲོག་ལྡན་ཡིན་དུས་སྲོག་ལྡན་ན་ཟེར་རྒྱུ་ཡིན་ནོ་དེ། དེ་གི་ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་མདའ་སྲོག་མེད་ཟླ་ཐོག་ཏུ་དྲངས། འོ་ད་ངས་ཁ་རྩང་བཤད་ནི་འདི་མི་ཟིན་འདི་གོ་འོ་ཟེར་གོ་ནི་འདི་རེད་ད། འདི་ཡི་ད་དེ་ད་འདི་མདའ་རང་ང་འདྲི་ཟེར་བྲིས་ད་དེ་གཞུག་མ་བོ་དུ་ང་གི་ཚིག་ན་ད་ཐུང་ཐུང་རུ་འདི་གོ་ད་འདི་མི་ཟེར། ཡོད་ཀ་ད། མདའ་ད་བུ་ཟེར་གོ་ནོ་ད། མདའ་ད་བུ་ཟེར་གོ་ནོ་ད། ད་འདིའི་ནང་ནས་དེ་ད་གི་དེ་ཕྱག་ལུགས་ཟེར་གོ་ནོ་ད། ཨ་ཚུགས་སྦྱིན་སྲེག་གི་མྱིང་འདི་ན་དེ་སྦྱིན་སྲེག་མཐོང་བ་དང་ཟེར་རྒྱུ་ན་དེ་མི་ཟིག་གི་མྱིང་ཡིན་སོག་གི། ཡ་ད་ཡང་ད་གོང་ནས་ཧི་ཛར་པ་རྣམས་སོ་ཟེར་གོ་ནོ་དེ། ཙ་པ་སྔོན་མ་ལས་ཧ་ཡིག་རྣམས་ནི་ཛར་པ་རྣམས་སུ་ཡང་ན་འགྱུར་ལ། ད་ཡང་ན་མི་འགྱུར་ཟེར་གོ་ནོ་ད་འདི། འདམ་ང་ཅན་གཉིས་ཡོད་གི་མོ། སྤྱིར་ན་འདི་ཅན་པོ་འདི་ཡོད་དོ་ཅོག་ཏུ་འདི་མི་གི་ས་གཞུང་གི་ངོ་བྲི་གོ་དུས། རིམ་པ་གཉིས་ཡིན་འདྲ་ཅེ་ན་དེ་མི་ཟེར། ད་ཁིར་གི་གྲུབ་གཟུགས་གཉིས་ཅན་པོ་དུ། སྒྲུབ་ཚུལ་གཉིས་ཡོད་ནི་ཅན་པོ་དུ། ཡ་དུ་ད་འདི་མི་གཉིས་བཞག་ཡི་ད་དེ་གོང་མ་བོ་དུ་སྒྲུབ་ཚར་སོང་ནི་ད། ཧི་ཛར་པ་རྣམས་སུ་ཧ་ཡིག་ཟླ་ཡིག་ཏུ་བསྒྱུར་ནི་ཡང་ན་མི་འགྱུར་བ་འཇོག་རྒྱུ་དུ། ཡ་དེ་ཡིན་ན། དེ་དེའི་སྐད་དོད་ད་ཞེས་པའི་རྟགས་ཞོག་གཞན་དེ་སྲེག་ལུགས་ཀྱི་སྐད་དོད་ཧ་བོ་ཞེས་པའི་ཚིག་གྲོགས་ཞོག་འོ་ད་ཧ་འདི་སྤྱིར་ན་ཧ་འདི་མ་བསྒྱུར་ར་ད་དེ་ཁིར་གི་རང་མ་ར་འཇོག་རྒྱུ་རེད། ད་རང་མ་ར་འཇོག་རྒྱུ་ཡིན་ན་ད་ཆི་ཟེར་དགོས་ཟེར་ན་འདི་ཧ་བ་འདི་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་ཡོད་གི་ཧ་ཡ་བྷ་ར་ལ་ཡི་དོ་ག་ད། འོ་ད་ཡོད་ན་ད་འདི་ནི་ཧ་ཡིག་ཏུ་མ་བསྒྱུར་ན་ཆི་ཟེར་དགོས་ཟེར་དུས་ད་མདོ་ཁིར་ཟིག་འདོན་རྒྱུ་ནི་འདི་གང་རེད། ཙ་པའི་ཨ་བ་ལ་ཛ་བའོ། འོ་ད་ཙ་པའི་ཨ་བ་ལ་ཛ་བའོ་དེ་ད་ཡིག་ཟླ་ཡིག་ཏུ་བསྒྱུར་རྒྱུ་མ་གཏོགས་ཡོད་ནི་མ་རེད། དེ་ཞིག་ག་འོ་ད་རང་གི་དེའི་རི་མོ་འདྲ་ནོ་ལོ་ཤར་སྐད་ཅིག་འདི་ཙ་པའི་ཨ་བ་ལ་ཛ་བའོ་ཞེས་ད་ཡིག་ཟླ་ཡིག་ཏུ་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་མདའ་སྲོག་མེད་ཧ་ཐོག་ཏུ་དྲངས། འོ་དེ་འདི་རྡ་ཡིན་ནི་མ་རེད། མདའ་ཧ་བཏགས་རྡ་ཟེར་གོ་ནོ་ཅི། དེ་ཛ་དྲ་ད་རྒ་བ་གི་རྡ་ཡིན་ནི་མ་རེད། མདའ་ཟེར་ཧ་མདའ་ཧ་བརྩེགས་མ་ཟེར། ད་འདི་དོན་གོ་དེ་ར་ཏ་ཧ་བུ་ཟེར། ད་ཏ་ཧ་བུ་ཟེར་དེ་ཡིན་འདུག་ ད་ལྡ་བུ་ཟེར་འདི་ཀློག་རྒྱུ་མ་རེད། འདི་ཧ་ཟེར་ར་མདའ་ཟེར་ཡི་གེ་གཉིས་ནི་ད་དང་སྤྱིར་བཏང་གི་ལྡ་ཟེར་གོ་ནོ་ཡི་གེ་གཅིག་ནི་རེད། ད་མི་འདྲ་ག་ད་འདིར་ཡི་གེ་གྲུབ་གཟུགས་འགྲིག་ད་བོ་ག་འདི་ང་ད་འདི་ད་ཧ་བུ་ཟེར་གོ་ནོ་དེ་ད་ཧ་བུ་ཟེར་རྒྱུ་ན་ར་དེ་སྲེག་བླུགས་ཟེར་གོ་ནོ་དེ་ཡིན་ཟེར། ད་ད་ལྡ་བུ་ཟེར་གོ་ནོ་དབང་དུ་བཏང་ན་ར་དེ་ར་དེ་སྲེག་བླུགས་ཟེར་གོ་ནོ་དེ་ཡི་གེ་གྲུབ་གཟུགས་གཉིས་ཡོད་གི་ཤེས་ག་ཡ་དེ་ཡ་ད་གི་ད། ངག་གི་སྐད་དོད། ད་འདི་ངག་གི་སྐད་དོད་འདི་བཞག་ན་ཆོག་ནི་རེད། སྨྲ་བའི་ངག་སྨྲ་བ་བརྗོད་པ། ད་དེ་མོ་གི་དོན་དག་ཡིན་དགོས་གི། འདི་ཀ་བ་སྨྲ་བའི་སེང་གེ་ན་དེ་མོ་གི་དོན་དག་ཨ་ན་མ་ན་གྲུབ་གཟུགས་རང་གི་སྒོ་སོགས་འདི་ཡོད་ན་ཡི་གེ་གཉིས་བྲིས་གོ། དེ་ཡ་དེ་རེད། ད་སྨྲ་བའི་སྐད་དོད་བག་ཞེས་པའི་རྟགས་བཞག་ཚང་མ་གསལ་བྱེད་མཐའ་ཅན་ཏག་ཏག་ཡིན་ནི། དེ་འཕྲོག་བྱེད་ཀྱི་སྐད་དོད་ཧ་རི་ཞེས་པའི་ཚིག་གྲོགས་བཞག་ཨོ་དེ་ད་དཔེ་ཆ་གི་ངོ་མ་ཡི་ཁྲི་སྐོར་དེ་འདི་མོ་བྲི་རྒྱུ་ཡིན། ཡིན་ད་མི་གི་གྲུབ་གཟུགས་ཡི་གེ་གཉིས་བྲིས། ཡ་དེ་ད་ད་ཀ་ལ་ལི་ཟེར་རྒྱུ་ནི་མ་རེད། ཁྲར་རྒྱུ་མེད་གི། ད་སྲོག་མེད་ཡི་དོ་གི། ད་འདི་ཆི་ཟིག་འདོན་དགོས་གི་ཟེར་ན་ཧའི་ཛརྦ་རྣམས་སོ་དེ་འདོན་དགོས་ག་ཨོ་ཧའི་ཛརྦ་རྣམས་སོ་ཟེར་ན་ཧར་ནང་དུ་ཧ་རི་གི་ཧ་ད་ཧ་ཡིག་ཡི་དོ་ག་ཚུ་རོལ་གི་ཡི་གེ་འདི་ཀ་ཡིག་ཡི་དོ་ཡ། བཀྲ་ཤིས་དོན་གྲུབ་ཆོས་ཞུ་དྲི་འདི་ཆི་ཟིག་བསྒྱུར་དགོས་གི། ད་ཆི་ཟིག་བསྒྱུར་དགོས། ཡ་དེ་རེད། ད་འདི་ཚུ་རོལ་གི་ད་ཧ་ཡིག་ཡིན་གྱི་ན་ཕ་རོལ་གི་ད་ཀ་ཡིག་དོ་གི། དེ་ན་ཧའི་ཛརྦ་རྣམས་སོ་ཟེར་ན་ཧ་ཡིག་འདི་ཆི་ཟིག་བསྒྱུར་དགོས། རྒ་བསྒྱུར་དགོས་ག་རྒ་བསྒྱུར་དགོས། འགའ་མ་རེད། ཀ་དེ་རང་དང་སྡེ་པ་གཅིག་གི་བཞི་པ་རྣམས་སོ་ཟེར། ཛ་དྲ་དར་ག་བ་གི་ད་ཀ་དེ་རྒ་བསྒྱུར་དགོས་ག་ཧའི་ཛརྦ་རྣམས་སོ་ཞེས་ཧ་ཡིག་རྒ་ཡིག་ཏུ་བསྒྱུར། ཧའི་ཛརྦ་རྣམས་སོ་ཞེས་ཧ་ཡིག་རྒ་ཡིག་ཏུ་བསྒྱུར། ཨོ་དེ་ཧ་ཡིག་རྒ་ཡིག་རྒ་སྲོག་ལྡན་འདི་སྲོག་མེད་མ་རེད། ད་མདོ་ཆི་ཟིག་འདོན་དགོས་ཅི་ཞིག་དེ་ན། ཨོ་དེ་ད་འདི་ཆི་ཟིག་བསྒྱུར་དགོས། འདི་མགོ་ནོ་ཆི་ཟིག་རེད། དེ་མགོ་ནོ་དེ་འདང་རྒྱོབ་ར་རང་གི། ཨོ་ཕ་རོལ་གི་ཡི་གེ་དེ་འདི་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་ཨེ་ཡོད་གི། འདི་ཡོད་ག་ད། ཡོད་གི། ཡོད་ན་ཚུ་རོལ་གི་དེ་ཙ་པའི་ཨ་བ་འདི་ཙ་ཏྲ་ཏ་ཀ་པ་གང་རུང་གི་ནང་ཨེ་ཡོད་གི། དེ་འདང་རྒྱག་དགོས། ཙ་ཏྲ་ཏ་ཀ་པ་གི་ནང་ཨེ་ཡོད་གི། ཀ་ཡོད་ག་ད། ཨོ་དེ་ཡོད་དུས་ཨོ་ད་ཕ་རོལ་ན་ཨ་བ་སོ་སོར་བསྡུ་བའི་ཡི་གེ་ཟེར་ཡིན་དུས་ཚུ་རོལ་གི་ཡི་གེ་དེ་ཙ་ཏྲ་ཏ་ཀ་པ་གང་རུང་ད་ཙ་པའི་ཨ་བ་ལ་མཛའ་བོ་མདོ་དེ་འདོན་དགོས་གི་ཡ་བསམ་རྒྱུ། འདི་ཡི་གེ་དེ་ཤེས་དགོས་ཡ། དེས་ན་དེའི་ཙ་པའི་ཨ་བ་ལ་མཛའ་བ་བོ་ཞེས་པའི་ཀ་ཡིག་འག་ཡིག་ཏུ་བསྒྱུར། ཨོ་ད་འག་ཡིག་ཏུ་བསྒྱུར་བསྒྱུར། ད་འདིའི་ནང་ཨ་ཅེ་དཔེ་ཆ་འདིའི་ནང་ནོར་བསྡད་གི། དེ་འག་ཁེར་མ་དེ་ཆད་བསྡད་གི། ད་ཆི་དེ་བསྒྱུར། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འག་སྲོག་མེད་རྒ་ཐོག་ཏུ་དྲངས། ཨོ་དེ་རེད། ད་བག་ག་རི་ཟེར་གོ་ནོ་དེ་མོ་ཟིག་རེད། ད་འདི་རེད། འདིའི་ནང་ཁྱེད་ཆོའི་དཔེ་ཆ་སྣ་རིང་ཅན་པོ་དེའི་ནང་འདི་རྒ་ཁེར་ཟིག་མ་གཏོགས་འག་གཉིས་མེད་ག་ཨོ་ད་གང་ལྟར་ན་དེ་རེད། དེ་རྒ་གཉིས་དགོས། ངའི་འདི་དཔེ་ཆ་འདི་ནང་མེད་གི། ཁྱེད་ཆོའི་དཔེ་ཆ་ནང་མེད་ས་ཅན་པོ་ཡོད་ན་དེ་རྒ་གཉིས་དགོས་ཤེས་ག་ང་རང་གི་དཔེ་ཆ་ཡོད་ན་འདི་རེད། འདི་ཡིན་ད་མིན་གི་འདི་རེད། ད་རྒ་གཉིས་ཟེར་དགོས་ན་བག་ག་རི་ཟེར་དགོས་ནོ་དེ་རེད། དེ་ད་སྨྲ་བའི་ད་འདི་སྒྲུབ་ཟིག་ག་འདི་སྨྲ་བའི་སེང་གེའམ་འཕྲོག་བྱེད། འཕྲོག་བྱེད་ཀྱི་ངག་གམ་སེང་གེའི་སྐད་ཟེར་དགོས་ནོ། ད་སེང་གེའི་སྐད་དོད་ལ་ཧ་རི་ཟེར་གི་མོ། སྤྱིར་ན་འཕྲོག་བྱེད་ཟེར་དགོས་ནོ་དེ་རེད། ད་གཅན་གཟན་རི་དྭགས་ལ་སོགས་པའི་སྲོག་འཕྲོག་པར་བྱེད་པ་ཟེར་དགོས་ནོ་དེ་མོ་གི་དོན་དུ་ཡིན་སོ། ཡང་ན་དེའི་ཧ་དེ་རྒ་མི་བསྒྱུར་ར་ད་དེའི་གྲུབ་གཟུགས་གཅིག་ཡ་ད་གི་ད་འདི་རེད་གོ། ད་འདི་ཧའི་ཛརྦ་རྣམས་སོ་ཟེར་གོ་ནོ་དེ་ཛརྦ་ཧ་ཡིག་དེར་འདི་ཀ་ཡིན་ན་རྒ་ཡིག་ཏུ་བསྒྱུར་བཞག་ནི། ཡང་ན་བསྒྱུར་རྒྱུ་མ་རེད། མ་བསྒྱུར་ན་ཆི་ཟེར་དགོས་ནི་རེད་ཟེར་ན། ད་འདི་དེའི་མདོ་ཡིག་ཏུ་ཧ་འདི་ཧ་བ་འདི་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་རེད། འདི་ཙ་ཏྲ་ཏ་ཀ་པ་གི་ཡི་གེ་གང་རུང་རེད། དེ་ཡི་དུས་ད་ཆི་ཟེར་བསྒྱུར་དགོས་ཟེར་དུས་ད་ཛ་དྲ་ད་ག་བ་རང་དང་འདི་སྡེ་པ་གཅིག་གི་ཡི་གེ་གསུམ་པ་དེ་བསྒྱུར་དགོས་ག་ད། མདོ་འདི་འདོན་དགོས། ཙ་པའི་ཨ་བ་ལ་མཛའ་བ་བོ་ཞེས་པའི་ཀ་ཡིག་འག་ཡིག་ཏུ་བསྒྱུར། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འག་སྲོག་མེད་ཧ་ཐོག་ཏུ་དྲངས། འདི་ཡིན་རྒྱུ་རྒ་ཡིན་ནི་མ་རེད། འདི་རྒ་ཡིན་ནི་མ་རེད། ཡིན་རྒྱུ་འདི་བི་ཧ་རི་ཟེར། བི་ཧ་རི་ཟེར་དེ་ཡིན་ནོ། ད་བི་ཧ་རི་ཟེར་ན་སྨྲ་བའི་སེང་གེ། སེང་གེའི་སྐད། འཕྲོག་བྱེད། འོ་ད་ཅིག་འཕྲོག་བྱེད་ཀྱི་སྐད་དེ་མོ་གི་དོན་དག་རེད་གསུང་གོ། ཡ་དེ་ད་འདི་གྲུབ་གཟུགས་གཉིས་ཀ་འགྲིག་བསྡད་ཡོད་ཀ་ངོ་ཁ་ཚང་བ་དེ་རེད། ད་འདི་མཐུག་པོའི་ཡི་གེ་མཐུག་པོའི་ཡི་གེ་མིན་ནོ། དེ་ ཅིག་ལྟད་མོ་ཅིག་ལྟད་མོ་འདྲ་འདྲ་ཁྲིད་གོ་ནི་རེད། ད་གང་ལྟར་འཚག་འཇུག་རྒྱུ་རེད། དེ་ཡིན་ན་ཅིག་བར་ནས་མཉམ་པར་འཇོག་ནི་ཅན་པོས་རང་གི་དཔེ་ཆ་ར་དེ་ཡིན་ན་ཡིན་ད་མིན་གི་མཁྱེན་རྒྱུ་བ། འོ་ད་འདི་མདོ་འདི་འདོན་དགོས་ད་འོ་ཟི། འོ་ད་འདི་དག་གནད་འགག་འདི་ཡོད་ཟི། འདི་ལྟ་བུ་ཡིན་གྱི་ན་འདི་མཐུག་པོའི་ཡི་གེ་མ་ཡིན་ཟི། ག་དང་ཧ་བརྩེགས་མའི་ཡི་གེ་ཡིན་ཟི། ཡི་གེ་གཉིས་ཡིན་ཟི་བསམ་གྱི་གོ། དེ་མིན་དུ་རང་གི་བློ་ངོ་ཟིན་ན་དེ་རེད། མི་ཟིན་ན་མཁྱེན་འདྲ་ན་དེ་མོ་རྒྱབ་ན་མིན་ན་ཟིན་བྲིས་འདི་ས་རོགས་ག་བཞག་ཡི་ད་དེ་མོ་རྒྱབ་ན་ཧྲ་ནི་རེད། ད་དེ་རེད། ཡ། དེ་གི་ད་ཡང་ཡོད་གི། ད་འདི་ནི་དེ་དབྱངས་ཀྱི་སྐད་དོད་ཨ་ཙ་ཞེས་པའི་རྟགས་བཞག་ཡང་ཨ་ན་མ་ན་གོང་གི་གཉིས། ཨ་ཙ་གི་ཙ་དེ་སྲོག་མེད། དེ་རེད་ད། དེ་གསལ་བྱེད་ཀྱི་སྐད་དོད་ཧ་ལ་ཧ་ལོ་ཞེས་པའི་ཚིག་གྲོགས་བཞག་ཡིན་རྒྱུ། གསལ་བྱེད་ཀྱི་སྐད་དོད་ལ་ཧ་ལ་ཟེར་ནི། ཧ་ལ་ཟེར་ནི་རེད་ར། འདི་ཆི་ཟིག་ན་རོ་ན་རོ་འདི་ཡོད་སོང་ནི་རེད་ཟེར་ན། གསལ་བྱེད་རྟགས་དེ་ཡོད་ག་གཉིས་ཚིག་རྣམ་དབྱེ་གཉིས་པ་གི་སུ་ཨོ་ཟེར་གོ་ནོ་དེ་བཞིན་ནོ་ནི་རེད་འདི། རྣམ་དབྱེ་གཉིས་པ་གི་ཨོ་ཟེར་གོ་ནོ་འདི་བཞིན་དུ། དེ་རེད་ད། ད་འདི་ཧ་ལ་གི་ལ་ཡིན་རྒྱུ་ན་ད། ཀ་ལ་བ་ལས་རིམ་པ་ལས་མ་འདས་ཕྲ་རུ་བྱ་བོ་ཅིག་ལས་སྲོག་ག་ཨ་ཙ་ལ་སྲོག་མེད་དུ་ཅི་རེ་ཧ་ལ་འདིའི་མཚམས། དེ་གི་ད། དེ། ཨོ་ཨ་ཝ་མ་རེད། ཨོ་དང་ཨོ་ལ་ཨོ་ཞེས་ཨ་དང་ཨོ་འདུ་ཨོ་སྐད་ཆ་ཅན་དུ་གྱུར་གྱི་ཡོད་དེ་ད་ལ་ད་འདི་ཨོ་ཐོག་ཨོ་ལ་དྲངས་བཞག་འདི་ཧ་ལོ་ཟེར་གོ་ནི་དེ་གྲུབ་བསྡད་ནི་ཡིན་རྒྱུ་ཧ་ལ་ཡིན་ནི་ད། གསལ་བྱེད་རྟགས་དེ་གཉིས་ཚིག་ཏུ་ཡོང་རྒྱུའི་ཆེད་ད་ཨོ་དེ་བཞིན་ནི་ཡིན་རྒྱུ་དེ་རེད། ད་འདི་དེ་མར་ནང་ཀིར་ཀི་གྲུབ་གཟུགས་ཀྱི་ནང་དབྱངས་གསལ་རྟགས་ཟེར་གོ་གི་མོ། རྟགས་ཟེར་ན་གཉིས་ཚིག་རེད། རྣམ་དབྱེ་གཉིས་པ་དང་པོ་གི་གཉིས་ཚིག་དེ་བཞིན་འཇོག་གི་ཡ། ད་གང་ལྟར་ན་དེ་ཧ་དེ་གི་དབྱངས་ཀྱི་སྐད་དོད་ཨ་ཙ་དང་གསལ་བྱེད་ཀྱི་སྐད་དོད་ཧ་ལོ་ཞེས་ཚིག་གྲོགས་དུ་བཞག་བཞག་ཡ། དེ་གི་ད་ཆི་ཟེར་དགོས་ཟེར་ན་ཧའི་དར་པ་རྣམས་སོ་དེ་འདོན་དགོས་ག་ད། ཧའི་དར་པ་རྣམས་སོ་ཞེས་ཧ་ཡིག་ད་འདི་ཡིན་གྱི་ན་ཙ་ཁྲ་ཙ་ཁྲ་ད་ག་པ་ཡིན། ཙ་ཡིན་ཟིག་ག་ཆི་ཟིག་ག་བསྒྱུར་དགོས་ཟེར་ན་ད་ཟ་བསྒྱུར་དགོས་ག་ཧའི་དར་པ་རྣམས་སོ་ཞེས་པའི་ཧ་ཡིག་ཟ་ཡིག་ཏུ་བསྒྱུར། འོ་དེ་ད་ཁྱེད་ཚོ་ཁ་སང་དེ་ད་ཁྱོད་རི་མོ་ཁ་སང་མ་བྲིས་ན་ཆོག་རྒྱུ་ཆོག་ནི་རེད། ཡ་དེ་ཧ་ཡིག་ཟ་ཡིག་ཏུ་བསྒྱུར། ད་འདི་ཟ་དེ་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་ཡོད་གི། ཡོད་དུས་གོང་གི་དེ་ཙ་ཁྲ་ད་ག་པ་རེད། ད་ཆི་ཟེར་བསྒྱུར་དགོས། མདོ་དོན་མདོ་འདོན་དགོས་གི། དེ་ན་ཙ་དེ་ཡིན་གྱི་ན་ད་ཆི་ཟེར་བསྒྱུར་དགོས། ཟ། འོ་ད་ཙ་པའི་ཨ་བ་ལ་ཛ་བ་འོ་ཞེས་ཙ་ཡིག་ཛ་ཡིག་ཏུ་བསྒྱུར། ཨོ་ད་ཛ་སྲོག་མེད་དུ་ཅི་རེ་ཧ་ལན་དེའི་མཚན། ད་གྲངས་འཇོག་རྒྱུ་མ་གཏོགས་མེད་གི། དབྱངས་ཀྱི་མ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཛ་སྲོག་མེད་ཟ་ཐོག་ཏུ་དྲངས། ཨོ་འདི་ཉིད་ཀྱི་གྲུབ་གཟུགས་ཨེ་འགྲིག་གི། ཨོ་ད་ཨ་ཛ་ཨ་ཛ་ཛ་ལོ་དེ་བཞིན་ཨ་ཛ་ཛ་ལོ་ག་དེ་མི་བཞིན་དུ་ཨ་ཛ་ཛ་ལོ་ད་དེ་འདི་ཡ་དེ་དེ་ཆི་ཟིག་དབྱངས་གསལ་རྟགས་ཟེར་གོ་ནོ་དེ་རེད། ཨ་ཛ་ཛ་ལོ་ཡང་ན་ཧའི་དར་པ་རྣམས་སོ་མ་བསྒྱུར་ར་ད་དེ་གྲུབ་རྒྱུ་རེད། ད་གཅིག་རེད། ད་ཅིག་མདོ་ཆ་ཚིག་སྒྲུབ་ནོ་རིགས་པ་གཅིག་རེད། ད་འདི་རེད། འདི་དོན་འདི་རེད། ཧའི་དར་པ་རྣམས་སོ་མ་བསྒྱུར་ན་ད་འདི་ཆི་ཟེར་དགོས། དབྱངས་ཀྱི་སྐད་དོད་ཨ་ཙ་ཞེས་པའི་རྟགས་བཞག་གསལ་བྱེད་ཀྱི་སྐད་དོད་ཧ་ལོ་ཞེས་པའི་ཚིག་གྲོགས་བཞག་ཡ་དེ་ཧ་ལོ་ཞེས་པའི་ཚིག་གྲོགས་བཞག་དེ་གི་ད་ཧའི་དར་པ་མ་ཡ་ད་དེ་ད་ཧ་འདི་ཨ་བ་སོ་སོར་བསྡུ་བའི་ཡི་གེ། ཙ་པའི་ཨ་བ་ལ་ཛ་བ་འོ་ཞེས་པའི་ཙ་ཡིག་ཛ་ཡིག་ཏུ་བསྒྱུར། ཛ་སྲོག་མེད་དུ་ཅི་རེ་ཧ་ལན་དེའི་མཚན། དབྱངས་ཀྱི་མ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཛ་སྲོག་མེད་ཧ་ཐོག་ཏུ་དྲངས། ཨོ་ད་ཛ་ཧ་བརྩེགས་མ་རེད་མ་གཏོགས་ཛ་མ་རེད། ཡི་གེ་མཐུག་པོའི་ཡི་གེ་མ་རེད། དེ་ཞིག་ཨ། ཨོ་ད་ཨ་ཛ་ཧ་ལོ་ཟེར་གོ་ནོ་དེ། ཨ་ཛ་ཧ་ལོ་ཟེར་ན་དབྱངས་གསལ་རྟགས་ཟེར་རྒྱུ་དེ་མོ་ཟིག་ད་དབྱངས་དང་གསལ་བྱེད་རྟགས་ཟེར་རྒྱུ་ན་དེ་མོ་ཟིག་ཡ་དེ་རེད། ཨ་ཛ་ཛ་ལོ་ཟེར་གོ་ནོ་དེ་རེད། ཡ་དེ་གི་ད་ད་རུང་ཡོད་གི། ད་འདི། འདི་རི་མོ་ཟེར་ཚིག་མང་ཚེ་ཡོད་གི། ད་ཁ་ཚང་མ་གྲུབ་ན་ཆོག་ནི་འདྲ་འདྲ། གྲུབ་མ་གྲུབ་ན་ཁ་མི་ཚང་ནི་ན་དེ་མོ་ཟིག་ད་དྲུག་གི་སྐད་དོད་ཁ་ཏྲ་ཞེས་པའི་རྟགས་བཞག་དྲུག་གི་སྐད་དོད་ཁ་ཏྲ་ཞེས་པའི་རྟགས་བཞག་དེ་གི་ད་འདི་འདི་ཟེར་གི། ཡིན་རྒྱུ་མ་ནང་རོལ་དྲུག་དམིགས་སོ་ཟེར་གི་ནོ། དྲུག་གི་སྐད་དོད་རེད། དེ་གི་དགེ་རྒན་ལ་ལ་གི་ངག་རྒྱུན་ན་དེ་རོལ་མོའི་སྐད་དོད་ཧ་ལ་ཧ་ལ་ནི་ཞེས་པའི་ཚིག་གྲོགས་བཞག་ཟེར་གི། དེ་གི་འདི་དགེ་རྒན་ཚང་གི་འདི་དེ་གི་དམིགས་པའི་སྐད་དོད། སྨུག་པའི་སྐད་དོད་ཧ་ལ་ནི་ཞེས་ཚིག་གྲོགས་ཞོག་གསུང་གོ། ད་རོ་དྲུག་སྨུག་སོ་ཟེར་ན་ཆི་ཟིག་གི་དོན་ཡིན་འདྲ་གསལ་བོ་མི་ཤེས་གི་ར། གང་ལྟར་ན་ད་ཁ་ནང་ལེན་སྟངས་འདྲ་འདྲ་བོ་ད་སྨུག་པའི་སྐད་སོ་སྨུག་སོའི་སྐད་དོད་འདྲ་ན་དེ་མོ་ཟེར་དགོས་ནི་ཨེ་ཡིན་ན། ཡ་དེར་སྨུག་སོའི་སྐད་དོད་ཧ་ལ་ནི་ཞེས་པའི་ཚིག་གྲོགས་ཞོག། ཧ་ལ་ནི། ཧ་ལ་ནི་ཞེས་པའི་ཚིག་གྲོགས་ཞོག་ག། ཡ་ད་དེར་ཧར་ནང་ཧའི་སྦྱར་པ་གི་ཧ་ཡིག་དེ་ཡོད་ག། ཧའི་སྦྱར་པ་རྣམས་སོ། ད་འདི་ཆི་ཟིག་བསྒྱུར་དགོས་གི་ད། ད་ཅ་ཆ་འདྲ་ཆ་སྣ་ཟེར་གི་ནོ། སྒྲ་ཡིག་ད་ཆི་ཟིག་སྒྲ་ཡིག་ཏུ་བསྒྱུར་དགོས་ག། ཨོ་ད་ཧའི་སྦྱར་པ་རྣམས་སོ་ཞེས་སྒྲ་ཡིག་སྒྲ་ཡིག་ཏུ་བསྒྱུར། ཨོ་དེ་རེད། ད་སྒྲ་ཡིག་སྒྲ་ཡིག་དེ། དེ་ད་ཙ་པི་ཨ་བ་ལ་མཛའ་བའོ་ཞེས་པའི་དེ་སྒྲ་ཡིག་སྒྲ་ཡིག་སྒྲ་ཡིག་དེ། ཙ་པི་ཨ་བ་ལ་མཛའ་བའོ་ཞེས་པའི་སྒྲ་ཡིག་སྒྲ་ཡིག་དེ། ཨོ་དེ་སྒྲ་ཡིག་སྒྲ་ཡིག་དེ་བསྒྱུར། དེ་ད་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྒྲ་ཕྱོགས་མེད་སྒྲ་རྟོག་ཏུ་དྲངས། ཨོ་ད་འདི་མི་ཟེར། ད་ཁ་སྒྲ་ལ་ནི། ཁ་སྒྲ་ལ་ནི། ད་འདི་སྒྲ་སྒྲ་དེ་མདའ་ཡི་ལག་གོ། ཁ་སྒྲ་ལ་ནི་ཟེར་གོ་ནོ་དེ། ད་ཁ་སྒྲ་ལ་ནི་ཟེར་གོ་ནོ་དེ། ད་འདི་རོ་དྲུག་སྨུག་སོ་འདྲ་ན་དེ་མི་ཟེར། ད་ཡི་གེ་གྲུབ་ཟིན་འགྲིག་ད་ག། ཁ་སྒྲ་ལ་ནི། ཡ་ཡང་ན་ཧའི་སྦྱར་པ་རྣམས་སོ་ཡེ་རྒྱུ་མ་རེད། ད་འདི་རེད། དེ་དྲུག་གི་སྐད་དོད་ཁ་སྒྲ་ཞེས་པའི་རྟགས་བྱུང་། དྲུག་འདི་མིང་གི་སྔོན་ན་ཡོད་དུས་ཁ་སྒྲ་ཟེར་གོ་གི། དྲུག་འདི་མིང་གི་མཇུག་ག་ཡོད་དུས་ཁ་ཁྲ་ཟེར་གོ་གི། ཨོ་ད་དེ་གཉིས་ཙིག་གེ་མི་འདྲ། ད་དེ་རེད། ད་སྨུག་སོའི་སྐད་དོད་ཧ་ལ་ནི་ཞེས་པའི་ཚིག་གྲོགས་བྱུང་། ཡང་ན་བསྒྱུར་རྒྱུ་མ་རེད། མ་བསྒྱུར་ན་དེ་རེད། ད་ཙ་པི་ཨ་བ་ལ་མཛའ་བའོ་ཞེས་པའི་སྒྲ་ཡིག་སྒྲ་ཡིག་ཏུ་བསྒྱུར། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྒྲ་ཕྱོགས་མེད་ཧ་རྟོག་ཏུ་དྲངས། ཨོ་ད་ཆི་ཟེར་རྒྱུ་ནི་ཁ་ཧ་ལ་ནི་ཟེར་གོ་ནོ་དེ་རེད། ད་ཁ་ཧ་ལ་ནི་ཟེར་གོ་ནོ་དེ་ར་རོ་དྲུག་སྨུག་སོ་ཟེར་གོ། འདི་ཡི་གེ་རྟགས་མ་མ་རེད་ཤེས་ག། ད་འདི་མཐུག་པོ་ཡི་གེ་མ་རེད། ད་ང་དེ་རོ་དྲུག་སྨུག་སོ་ཟེར་རྒྱུ་ན་དེ་མོ་ཟིག་ཡིན་ཟེར། ཡ་ད་གི། ད་གསུམ་འདུས་ཀྱི་སྐད་དོད་ཟེར་གོ་ནི། འདི་གསུམ་འདུས་ཀྱི་གསུམ་འདུས་སྦྱིན་སྲེག་བྱེད་ཟེར་གོ་ནི་དེར། གསུམ་འདུས་ཟེར་རྒྱུ་ན་སྦྱིན་སྲེག་ལ་རྫས་རྣམ་པ་སྣ་ཚོགས་ཡོད་ནི་རེད། ཨུ་ཚོའི་ད་སྐབས་ཀྱི་ནང་པ་སངས་རྒྱས་བོད་བརྒྱུད་ནང་བསྟན་གྱི་སྦྱིན་སྲེག་ལུགས་གོ་དེ་སྦྱིན་སྲེག་རྫས་ཆེན་12་དགོས་ནི་རེད། ད་རྫས་12་ཡོད་ནི། འདིའི་སྐབས་ཀྱི་གསུམ་འདུས་ཟེར་གོ་ནི་ཆི་ཟིག་གསུམ་པོ་རེད་ཟེར་ན། དེ་ཏིལ་ར་སྣུམ་ཆུ། དེ་ཆོ་གསུམ་པོ་འདུས་ནོ། དེ་མོ་གི་སྦྱིན་སྲེག་ཟིག་ལུགས་ཡོད་ཚོད་གི། ད་རྒྱ་གར་དེ། ད་རྒྱ་གར་དེ་ཆི་ཟིག་གི་ཆོས་ལུགས་ཡིན་ནི་མི་ཤེས། ད་དེ་འདི་འཕགས་པ་ཤིང་ཀུན། འཕགས་པ་ཤིང་ཀུན་གི་རི་རྩེ་ང་སོང་ནི་ཡིན་འདྲ། འཕགས་པ་ཤིང་ཀུན་གི་རི་རྩེ། ད་འདི་སངས་རྒྱས་འོད་སྲུང་ར། ད་འདི་འཁོར་བ་འཇིག་ར་དེ་ཚོ་ཚང་མ་གི་འདི་སྐུ་གདུང་བཞུགས་ས་གི་མཆོད་རྟེན་ཡོད་གི། ད་ནང་པ་ཆོ་ཉམས་འདྲ་ན་ཡ་མཚན་ཆུང་གི། ཕྱི་རོལ་བ་མང་བོ་གི་དང་འཚང་ཁ་རྒྱག་གོ། ད་ཕྱི་རོལ་བ་མང་ང་ཟིག་གི་སྦྱིན་སྲེག་ལུགས་གོ་གི། ཨ་ཆུ་འདི་ནས་སྦྱིན་སྲེག་ལུགས་གོ་ནི་ན་དེ་མོ་ཟིག་དེ་བཟང་བ་འདྲ་ན་དེ་མོ་ཟིག་ག་ད་50་60་ཟིག་སྒྲིག་ཡི་ད་དེ། དེ་ནང་རྫས་རེ་བླུགས་ཡི་ད་དེ། དེ་ལྕེ་ཟིག་ནས་བྲོ་ན་ན་རྩི་ཡི་ད་དེ། དེ་མོ་སྦྱིན་སྲེག་ལུགས་གོ་གི་ར། ད་སྦྱིན་སྲེག་འདི་ཚོ་ར་ད། དེ་གི་ཨུ་ཚོའི་ནང་པ་ར་ཕྱི་རོལ་བ་ར་དེ་ཚོ་གི་གཅིག་གི་གཅིག་གི་ལད་མོ། སུ་ཟིག་གི་ལད་མོ་ཡིན་མི་ཤེས་གི་ར། ད་ད་སྐབས་ཀྱི་སྐད་ཆ་འདྲ་འདྲ་ཡོད་བཤད་ན། སངས་རྒྱས་བཅོམ་ལྡན་འདས་ཕེབས་དུས་ཕྱི་རོལ་བའི་ཆོས་ལུགས་ཡ་མཚན་དར་འདུག་གམ། དེའི་ཕྱི་རོལ་བ་གི་ཆོས་ལུགས་ཀྱི་བྱེད་སྒོ་མང་ང་ཟིག་གི་ལེགས་ཆ་དེ་ཉུང་བསྡུས་ཡིན་ནོ། ད་ད་སྐབས་ཀྱི་སྐད་ཆ་འདྲ་འདྲ་ཡིན་ན་དེ་ཡིས་བཤད་དགོས་གི་གསུང་གོ་གི། ད་ཁ་རྩང་ལྷ་རམས་པ་སུ་ར་དེ་མོ་ང་ཅིག་ཁ་བརྡ་ཡིན་ནི་འདྲ། ད་སངས་རྒྱས་བཅོམ་ལྡན་འདས་ཚོའི་ནང་བ་བས་བཤད་རྒྱུ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་ད་བསྐལ་ཆེན་གྲངས་མེད་གསུམ་མ་ཚོགས་སུ་མངོན་པར་རྫོགས་པར་འཚང་རྒྱས། ད་དེ་ཐུན་མོང་མ་ཡིན་པའི་ཆོས་ལུགས་སུ་སྲོལ་གཏོད་ཡིན་ནི་རེད་ཟེར་དེ་ཡིས་གསུང་རྒྱུ་རེད། ཡིན་ན་ར། འཇིག་རྟེན་གྱི་མི་གི་ཚིག་ག་ཡིན། འཇིག་རྟེན་གྱི་ཁུར་གི་སྤྱི་ཚོགས་ཀྱི་འཚོ་བ་གི་སྟེང་ཡིན་བཤད་ན། བྱ་བ་གང་རུང་ཟིག་ཏུ་སྲོལ་གཏོད་ཡེད་གོ་དུས་གཅིག་ཟིག་ག་དཔེ་བླངས་ཡིན། དེའི་ནང་གི་ལེགས་ཆ་བླངས་ཡིན། ད་དེ་ད་གཞན་པ་ཟིག་སྲོལ་གཏོད་ཡེད་རྒྱུ་དེ་འཇིག་རྟེན་གྱི་རང་གཤིས་ཟིག་རེད། དེ་ཡིན་ན་ད་ཅིག་སྦྱིན་སྲེག་ལུགས་རྒྱུ་ན་ན་དེ་མོ་དེ་ཚོ་ར་ཕྱི་རོལ་བ་ར་ཡོད་རྒྱུ་ཡོད་གི། ད་ཕྱི་དེ་རེད། ད་འདི་ནི་ངི་དེ་རང་ཆི་ཟིག་བཤད་ནི་ཡིན་ཟེར་ན། ད་འདི་དེ་ཏྲི་ཀྲི་པ་ཟེར་གོ་ནོ་དེ་རེད། ད་ཏྲི་ཀྲི་པ་ཟེར་རྒྱུ་ན་འདི་ཏྲི་ཀྲི་པ་ཟེར་གོ་ནོ། ཏྲི་ཀྲི་པ་ཟེར་གོ་ཡིན་རྒྱུ་བོ། ཏ་རེ་གྲུབ་པ་ཟེར། ཀློག་སྟངས་ངོ་མ་ཡིན་རྒྱུ་ན་ཏ་རེ་གྲུབ་པ་ཟེར་གོ་ནོ་དེ་རེད། ཏ་དང་ར་ཏ་རེ་གྲུབ་པ་རེད་ར། ད་འདི་ཏྲི་ཀྲི་པ་ཟེར་ཀློག་གི། ཏྲི་ཀྲི་པ་ཟེར་ན་གསུམ་འདུས་ཟེར་གི། གསུམ་པོ་དེ་ཏིལ་དང་སྣུམ་དང་ཆུ་གསུམ་པོ་གི་མྱིང་ང་དེ་འདུས་ནི་གི་དེའི་དོན་དག་ཡ་ད་འདིའི་སྐད་དོད་འདི་འཇོག་དགོས། ཏྲི་ཀྲི་པ་ཟེར་གི། ད་པ་སྲོག་མེད། འོ་ད་ཞབས་ཀྱུ་ཟེར་གི། ད་འདི་ཧུ་ཏམ་ཟེར་གོ་ནོ་དེ་སྦྱིན་སྲེག་གི་མྱིང་ཡིན་ནོ་གི། དེ་རེད། ཡ་དེ་ན་གསུམ་འདུས་ཀྱི་སྐད། ད་འདི་ཏྲི་ཟེར་ཀློག་དགོས་ནི་རེད། འོ་འདི་ཁ་འདི་ས་ཡི་ཀློག་དགོས་ནི་རེད། འོ་ད་འདི་ཏྲི་ཟེར་ཀློག་དགོས་ནི་རེད། ཏྲི་ཟེར། དེ་གི་ ད་བྲིས་བྲི་བྲིས་བྲི་པ་ཟེར་ལ་གོ་ཡ། གསུམ་འདུས་ཀྱི་སྐད་དོད་བྲིས་བྲི་པ་ཞེས་པའི་རྟགས་ཞོག་གསུམ་འདུས་ཀྱི་སྐད་དོད་བྲིས་བྲི་པ་ཞེས་པའི་རྟགས་ཞོག་སྦྱིན་སྲེག་གི་སྐད་དོད་ཧུ་དུམ་ཞེས་པའི་ཚིག་གྲོགས་ཞོག་སྦྱིན་སྲེག་གི་སྐད་དོད་ཧུ་དུམ་ཞེས་པའི་ཚིག་གྲོགས་ཞོག་ད་ཀ་ལ་བ་ལ་འདྲ་དེ་མོ་ཟེར་གྱི་མེད་གི། ད་ཧུ་འདི་ད་ཧི་ཛར་པ་རྣམས་སོ་ཞེས་ཧ་ཡིག་གི་ད་འོ་ཀ་ཡང་ཨུ་ཟི་ཞིག་ནོ་མ་གཏོགས་དོན་གྱི་ཧ་ཡིག་རེད། ཡ་ད་དེ་མདོ་ཚིག་ད་ཨ་ན་མ་ན་འདོན་དགོས། དེ་ཧི་ཛར་པ་རྣམས་སོ་ཞེས་བྱས་ན་ད་འདི་པ་ཟེར་རེད་མོ། པ་ཡིན་ན་ད་འདི་ཧ་འདི་ཆི་དེ་ཡིན། ཧ་བ་བསྒྱུར་དགོས་ག་དེ་ཧི་ཛར་འོ་དེ་པ་ཕ་བ་བ་མ་ཟེར་གོ་ནོ་བ་བསྒྱུར་དགོས་ག་འོ་དེ་ཧི་ཛར་པ་རྣམས་སོ་ཞེས་ད་ཡིན་རྒྱུ་འདི་ཕྲད་རེད་ད་རེད། ཕྲད་རེད་ད་དེ་དེ་གི་བསྒྱུར་ན་འགྲིག་གི། འདི་ཁིར་གི་གོ་རིམ་འདྲ་འདྲ་འདི། ད་འདི་ནི་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་ཧི་སྲོག་གི་ཨུ་ཕྲལ། ཧ་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚམས་འཛིན་ད་དེ། ད་འདི་ཨུ་དེ་ཕྲད་རེད་ད་དེ་ད་བསྒྱུར་རྒྱུ་ཡིན་ན་འོ་ད་ཨ་རང་ཆ་ཅན་འདི་ར། འོ་ད་ད་བསྒྱུར་རྒྱུ་ཡིན་ན་འགྲིག་གི། ཁིར་གི་ཆོ་ག་གི་འགྲོ་སྟངས་འདྲ་འདྲ་འོ། ཡ་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་ཧི་སྲོག་གི་ཨུ་ཕྲལ། ཧ་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚམས། འོ་ད་ཧི་ཛར་པ་རྣམས་སོ་ཞེས་པའི་ཧ་ཡིག་བ་ཡིག་ཏུ་བསྒྱུར། འོ་ད་བ་ཧ་བཏགས་བྷ་ཟེར་བསྒྱུར་དགོས། བ་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚམས། ཨ་དྲངས་བཞག་ན་ཆོག་གི། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་སྲོག་མེད་ཨུ་ལ་དྲངས། འོ་ད་བུ་དེ་དང་ད་ཙ་པའི་ཨ་བ་ལ་ཛ་བ་བོ་ཟེར་གོ་ནོ་དེ་ཡི་གོ་གི། ད་བ་དེ་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་གི་དེ་ཡིན་ན། པ་དེ་ཆི་ཟིག་བསྒྱུར་དགོས་ད། ད་འབའ་བསྒྱུར་དགོས་ག་ཙ་པའི་ཨ་བ་ལ་ཛ་བ་བོ་ཞེས་པ་ཡིག་འབའ་ཡིག་ཏུ་བསྒྱུར། བ་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚམས། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་བ་སྲོག་མེད་བ་ཐོག་ཏུ་དྲངས། བ་ཐོག་ཏུ། བ་ཐོག་ཏུ་དྲངས་ཟེར་དགོས། འོ་དེ་རེད། ད་འདི་མོ་ཟིག་རེད། ད་བྲིས་བྲི་བྲིས་བྲི་བྲིས་བྲི་བ་བྲིས་བྲི་བྲིས་བྲི་བ་བྲིས་བྲི་བ་དུམ་ཟེར། བྲིས་བྲི་བ་དུམ་ཟེར་གོ། བྲིས་བྲི་བ་དུམ་ཟེར་ན་ད་གསུམ་འདུས་ཀྱི་སྦྱིན་སྲེག་ཟེར་གྱི་ན་དེ་མོ་གི་དོན་དག་ཡིན། དེ་ཧི་ཛར་པ་སོ་ཟེར་གོ་ནོ་དེ་བསྒྱུར་བའི་དོན་དག་དེ་གི་ད་འདི་ཧ་ཡིག་དེ་བ་ཡིག་མ་བསྒྱུར་ན་ཙ་པའི་ཨ་བ་ལ་ཛ་བ་བོ་ཞེས་འོ་ད་གསུམ་འདུས་ཀྱི་སྐད་དོད་བྲིས་བྲི་པ་བྲིས་བྲི་པ་ཞེས་པའི་རྟགས་ཞོག་སྦྱིན་སྲེག་གི་སྐད་དོད་ཧུ་དུམ་ཞེས་པའི་ཚིག་གྲོགས་ཞོག་ཙ་པའི་ཨ་བ་ལ་ཛ་བ་བོ་ཞེས་པ་ཡིག་འབའ་ཡིག་ཏུ་བསྒྱུར། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་སྲོག་མེད་ཧུ་ཐོག་ཏུ་དྲངས། འོ་ད་བ་སྲོག་མེད་ཧུ་ཐོག་ཏུ་དྲངས་ན་འདིར་ད་བྲིས་བྲི་བྲིས་བྲི་བ་ཧུ་དམ་ཟེར་གོ་ནོ། བྲིས་བྲི་བྲིས་བྲི་བ་ཧུ་དམ་ཟེར་གྱི་ན་དེ་མོ་ཟེར། ད་གསུམ་འདུས་ཀྱི་སྦྱིན་སྲེག་སྒྲུབ་ཟིག་འགྲིག་ད་འོ་ག་ད་ཨ་ཅུ་འདི་ན་འོ་ད་དེ་དེ་ཡི་ད་དེ་ལགས་གོ། ད་གི་ད་ས་ཏི་ཤ་ཙི་རྣམས་ལ་ཤ་ཙི་འོ། ད་ས་ཏི་ཤ་ཙི་རྣམས་ལ་ཤ་ཙི་འོ་ཟེར་གྱི་ན་ད་ཆི་ཟེར་གོ་ནི་རེད་ཟེར་ན། ས་ཡིག་དང་། ད་སྡེ་བྲི་ཟེར་ན། ཀི་ཙི་བྲི་ཏི་པི་སྡེ་བ་རྣམས་སོ་ཟེར་གོ་ནི། བྲི་ཟེར་གོ་ནི་གི་འདི། ཏི་ཟེར་གོ་ནི་གི་ཏ་ཐ་འདར་ད་ན་གོ་གོ་ནི་རེད། དེ་གི་ཙི་ཟེར་གོ་ནི་གི་ཙ་ཐ་འདར་ད་ཉ་གོ་གོ་ནི་རེད། ད་ཆི་ཟིག་གོ་རྒྱུ་རེད། ས་ཡིག་དང་ཚུར་རོལ་ན། འདི་ཚིག་མཐའི། ཚིག་མཐའ་ན་ས་ཡིག་ཡོད་པ་དང་། དེ་གི་ད་ཏ་ཐ་འདར་ད་ན་གང་རུང་ཡོད་ན། སྡེ་བ་རྣམས་ནི་ཕ་རོལ་ན་ཤ་ཡིག་དང་ཙ་སྡེ་རྣམས་སྦྱོར་བ་ལ་ཤ་ཡིག་དང་ཙ་སྡེ་གྲངས་རྣམ་པ་རྣམས་སུ་འགྱུར་ཏེ། ས་ཡིག་ས་དེ་ཤ་འགྱུར་རྒྱུ་རེད། དེ་གི་འདིའི་ཏ་ཐ་འདར་ད་ན་གང་རུང་ན་ཙ་ཐ་འདར་ད་ཉ་གང་རུང་བ་འགྱུར་རྒྱུ་རེད། ད་དེ་ཡི་འགྱུར་དགོས། ཡ་དེ་ན་འདི་གང་གི་སྐད་དོད་གིས་ཞེས་པའི་རྟགས་ཞོག་རི་མོ་སྒྲུབ་རྒྱུ་རེད། ཡིན་ན་ཁྱེད་ཚོ་གོ་བ་ལེན་ན་ཉན་གྱི་རེད། སྤྱོད་པའི་སྐད་དོད་ཙ་ར་ཏི་ཞེས་པའི་ཚིག་གྲོགས་ཞོག་ཨ་ཚོས་སྤྱོད་པ་གི་མྱིང་ང་སྤྱིར་ན་ཙ་ར་ཏི་ཟེར་ནི་རེད། ད་དེ་རེད་ད། གང་གི་སྐད་དོད་གིས་ཞེས་པའི་སྤྱོད་པའི་སྐད་དོད་ཙ་ར་ཏི་ཞེས་པའི་ཚིག་གྲོགས་བཞག་བཞག་ད། ད་ཆི་ཟེར་ནི། ས་ཏི་ཤ་ཙི་རྣམས་ལ་ཤ་ཙི་འོ་ཟེར་གོ་ནོ་དེ་འདོན་གོ་ནོ། ས་ཏི་ཤ་ཙི་རྣམས་ལ་ཤ་ཙི་འོ་ཟེར་ན་འདི་ས་ཟེར་ཡ་ད། འདི་ས་ཟེར། ཕ་རོལ་ན་ཙ་ཟེར་མཐོང་གོ་ག་འོ་ད་ཕ་རོལ་ན་ཙ་ཟེར་མཐོང་གི་ཡོད་ན་ད་འདི་ཚུར་ཕ་རོལ་ན་ཡིན་ད་མིན་གི་ཙ་ཏྲ་ཏ་ཀ་པ་གང་རུང་ཡིན་དགོས་ནི། ཙ་ཏྲ་ཏ་ཀ་པ་ཡང་ན་ཤ་འདི་གང་རུང་ཡིན་དགོས་ནི། དེ་གི་འདི་དེ་དེ་ཕ་རོལ་གི་ས་འདི་ཆི་དེ་འགྱུར་དགོས་ནི། ཤ་འགྱུར་དགོས་ནི། ད་འོ་ད་ས་ཤ་འགྱུར་རྒྱུ་རེད། དེ་གི་ད་འདི་ཏ་ཐ་འདར་ད་ན་གང་རུང་ཡིན་རྒྱུ་ན་ཙ་ཐ་འདར་ད་ཉ་གང་རུང་འགྱུར་རྒྱུ་རེད། འོ་ད་དེ་རྒྱུ་ན་འདི་རེད་ད། ས་ཏི་ཤ་ཙི་རྣམས་ལ་ཤ་ཙི་འོ་ཞེས་པའི་ས་ཡིག་ཤ་ཡིག་ཏུ་བསྒྱུར། ཕོ་སོང་ན་རྩ་མོ་རྩ་མོ་ཟེར་རེད་ད། ད་འདི་ཤ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཤ་སྲོག་མེད་རྩ་ཐོག་ཏུ་དྲངས། ཨོ་ད་གིས་ཙ་ར་དེ་ཟེར་གོ་ནོ་ཡིན་འགྲོ་གིས་ཟེར་འདོན་དགོས་འདི་ད་རུང་ར་ཧ་ཅི་དེ་རེད་ཡ། དེ་ཤ་ཁ་ཡ་བཞི་ས་ལྟར་བཀླག་ཟེར་གོ་ནོ་རྒྱུ་མཚན་དེ་རེད། ད་སྔ་ན་སྔགས་བཀླག་ཐབས་ཀྱི་ནང་ཨོ་ད་ཤ་ཁ་ཡ་བཞི་ས་ལྟར་བཀླག་དགོས་ནི་རེད་ཟེར་བཞག་ནི། ད་རྒྱུ་མཚན་ཆི་ཟིག་ག་དེ་བཀླག་དགོས་སོང་ནི་རེད་ཟེར་དུས་ད་འདི་ས་དེ་ཤ་འགྱུར་སོང་ནི་རེད་ཡ་ད། ས་དེ་ཤ། ཡང་ས་འདི་ས་དེ་ཁ་འགྱུར་རྒྱུ་ནི་ཤ་ཕྱིར་ལོག་ཁ། ད་འདི་རྗེས་འཇུག་འདི་ཤ་དང་ཁ་དེ་གཉིས་ཀ་ཕལ་ཆེ་བ་ས་ལས་འགྱུར་ཡོང་ནི།